ཨོ། བཀྲ་ཤིས་བདེ་ལེགས། དེ་རིང་ངས་བརྙན་གཅིག་འཇོག་ཨ། བརྙན་འདི་ག་རེ་གི་སྐོར་ལ་ཡིན་ཟེར་ན་ད། སྤྲུལ་སྐུ་རྫུན་མ་ཟེར་གྱི་ཡོད་རེད་བ། ང་ཚོ་སྤྲུལ་སྐུ་རྫུན་མ་ཟེར་ནས་བོད་པ་མང་པོ་ཞིག་བཤད་ཀྱི་ཡོད་རེད། ཡིན་ན་ཡང་སྤྲུལ་སྐུ་རྫུན་མ་སུ་ཡིན་པ་ལོ་རྒྱུས་ཀྱི་ཐོག་ནས་སྤྲུལ་སྐུ་རྫུན་མ་སུ་ཡིན་པ་དེ་བོད་པ་མང་པོ་ཧ་གོ་ཡོད་མ་རེད། ད་ངས་དེའི་ནང་ནས་བོད་གངས་ཅན་གྱི་ལོ་རྒྱུས་ཀྱི་ཐོག་ནས་སྤྲུལ་སྐུ་རྫུན་མ། ད་གཅིག་བཤད་ཀྱི་ཡིན་ད། འདི་ཁྱོད་རང་ཚོ་ཧ་གོ་དགོས་ད། དེ་ནས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་ཐོག་ན་སྤྲུལ་སྐུ་ཆེ་ཤོས་ཀྱི་ནང་ན་སྤྲུལ་སྐུ་རྫུན་མ་གཅིག་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད་ད། སྤྲུལ་སྐུ་རྫུན་མ་དེ་མིང་ལ་ག་རེ་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་གྱི་ཡོད་རེད། ཁོ་རང་ག་རེ་བྱས་ནས་སྤྲུལ་སྐུ་རྫུན་མ་རེད་ཟེར་ན། ང་ཚོ་རྒྱལ་དབང་ལྔ་པ་ཆེན་པོ་དེ་ཞིང་ལ་ཕེབས་ནས། ད་རྒྱལ་དབང་ལྔ་པ་ཆེན་པོ་ལ་སྤྲུལ་སྐུ་ཅིག་དགོས་ཡོད་རེད། ད་རྒྱལ་དབང་ལྔ་པ་ཆེན་པོ་དེ་མཛད་པ་འཕྲིན་ལས་ཧ་ལས་པ་རེད། གཞུང་བཙུགས་ཡོད་པ་རེད། ང་ཚོ་བོད་གངས་ཅན་པ་ཟེར་བ་ཅིག་འཛམ་བུ་གླིང་གི་ཐོག་ལ་ད་ཕྱིར་ཅིག་བཙན་པོ་གི་རྒྱལ་རབས་ཀྱི་རྗེས་ནས་འཛམ་བུ་གླིང་ལ་སྟོན་ཡ་ཅིག་བཟོས་ཡོད་རེད། ད་ཁོ་སྤྲུལ་སྐུ་ཅིག་དགོས་ཡོད་རེད། ད་སྤྲུལ་སྐུ་ག་རེ་བཙལ་གི་ཡོད་རེད་ཟེར་ན། ང་ཚོ་མོན་ནས་སྐྱེས་ནོ་ཚངས་དབྱངས་རྒྱ་མཚོ་ཟེར་ནས་དེ་འདྲའི་ཅིག་སྤྲུལ་སྐུ་ཅིག་སྐྱེས་པ་རེད། ཧ་ལས་པའི་འཇོན་ཐང་ཡོད་པ། སྙན་ངག་དང་དེ་ཚོ་མཁས་པ་ཡིན་པ། ད་ང་ཚོ་ཚངས་དབྱངས་རྒྱ་མཚོ་མགུར་གླུ་ཟེར་ན་ང་ཚོ་བོད་པ་སུ་གཅིག་ཀྱང་མ་ཤེས་པ་གཅིག་ཡོད་མ་རེད། སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཚངས་དབྱངས་རྒྱ་མཚོ་གི་སྤྲུལ་སྐུ་དེ་ལ་ང་ཚོ་ཡིན་ན་སྤྲུལ་སྐུ་སྐྱོང་སྟངས་ཀྱི་སྟེང་ནས་ཨོ་ཙི་ཅིག་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལས་ཀ་དེ་འཁྱོངས་ཡོང་བ་མ་རེད། སྤྲུལ་སྐུ་དེ་ཡི་ལོ་ཆེན་པོ་ཡིན་གྱི་གདམ་ས་ཁོ་རང་གདམ་ས་ཁོ། དེ་ལོ་ཆེན་པོ་ཡིན་གྱི་སྒང་ལ་སྤྲུལ་སྐུ་དེ་སྤྲུལ་སྐུ་བྱས་ན་མ་འདོད་པ་བྱས། ད་གྲྭ་བ་བྱས་ན་མ་འདོད་པ་བྱས། དེ་སྐྱ་སེར་བར་དེ་འདྲའི་བྱུང་ནས་དེ་ནས་བོད་པ་གི་ནང་ཁུལ་ལ། ད་ག་རེ་ཟེར་ན་སྤྲུལ་སྐུ་རེད་ཟེར། ཚངས་དབྱངས་རྒྱ་མཚོ་དེ་སྤྲུལ་སྐུ་རེད་སྤྲུལ་སྐུ་མ་རེད་ཟེར་ནས་རྩོད་རྙོག་ཅིག་བྱུང་བ་རེད། དེ་ངོས་ནས་བཤད་ན་ཚངས་དབྱངས་རྒྱ་མཚོ་གི་སྟེང་ནས་བྱུང་བ་དེ་རེད་མི་འདུག་བསམ་བློ་ག་ལེ་བཏང་ནས་འོང་ན་ང་ཚོ་ནང་ཁུལ་གྱི་རྩོད་པ་ཅིག་རེད་ཤག་ག་རེ་རེད་ཟེར་ན་ལྷ་བཟང་ཧན་གྱི། ལྷ་བཟང་ཧན་ཡོད་རེད་བ། ལྷ་བཟང་ཧན་དང་དེ་མོ་མ་རན་པ་དེ་ཚོ་གིས་ག་རེ་ལབ་གི་ཡོད་རེད་ཟེར་ན། ད་ཚངས་དབྱངས་རྒྱ་མཚོ་དེ་སྤྲུལ་སྐུ་མ་རེད་ཟེར་ནས། དེ་མ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་ལྔ་པ་གི་རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྤྲུལ་སྐུ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཚབ་བྱེད་དགོས་རེད། དགེ་སློང་གི་རྟེན་ཅིག་ཡིན་དགོས་ཡོད་རེད། དགེ་སློང་གི་རྟེན་ཅིག་ཡིན་གྱི་སྒང་ལ་ཚངས་དབྱངས་རྒྱ་མཚོ་དེ་དགེ་སློང་གི་རྟེན་མ་བྱས་པ་བྱས་ནས་གྲྭ་བ་གི་ཚབ་མ་བྱས་པ་བྱས་ཡོང་གི་སྒང་ལ་ད་ང་ཚོ་སྤྱི་གི་ལུགས་སྲོལ་དང་མཐུན་གི་ཡོད་མ་རེད་བ། དེ་ནས་ཁོ་རང་གིས་ད་དེ་འདྲས་བྱས་ནས་ཡོང་གི་སྒང་ལ་ད་ཁོ་ཚོ་གི་སྤྲུལ་སྐུ་ནང་ནས་ད་ང་དེ་མོ་ལྷ་རམས་པ་ཟེར་ཡ་འདྲ། ད་ལྷ་བཟང་ཧན་དང་ད་དེ་ནས་སྒོ་མོ་མཁན་པོ། དེ་ཚོའི་སྒང་ལ་ད་སྤྲུལ་སྐུ་ཡིན་ན་མིན་ན་ཟེར་ནས་དོགས་པ་ཅིག་སྐྱེས་པ་རེད། དོགས་པ་སྐྱེས་རྗེས་སྒང་ལ་བོད་གངས་ཅན་གྱི་ཚངས་དབྱངས་རྒྱ་མཚོ་གི་སྤྲུལ་སྐུ་ཡིན་པ་དེ་དོགས་གཞི་ཡོད་མ་རེད། ཚངས་སྐྱེ་གི་ཡོད་རེད། ད་ཡིན་ན་ཡང་ག་རེ་བྱུང་རེད་ཟེར་ན། ང་ཚོ་བོད་པ་གི་ནང་ལ་ཡང་ད་སྤྲུལ་སྐུ་རེད་ཟེར་མ་རེད་ཟེར་ནས་ཅིག་བྱུང་བ་རེད་པ། དེ་གཙོ་བོ་སྡེ་སྲིད་ཀྱི་མཛད་པ་འཕྲིན་ལས་ལ་ཁ་ད་དགའ་མ་དགའ་དེ་བྱུང་བ་མ་གཏོགས། ངོས་ནས་བཤད་ན་ཚངས་དབྱངས་རྒྱ་མཚོ་གི་སྟེང་ནས་ད་དེ་བྱུང་གི་མི་འདུག་ད་ཚངས་དབྱངས་རྒྱ་མཚོ་གི་ཡང་གྲྭ་བ་མ་བྱས་པའི་སྟེང་ལ་མི་མང་ལ་ཅིག་ཙེ་ཟིག་ཅིག་སེམས་ཀྱི་སྟེང་ནས་སེམས་ཕམ་འགའ་ཞིག་བྱུང་གི་དེ་འདྲ་ཡང་ཡོད་རེད། ད་གཙོ་བོ་སྡེ་སྲིད་ཀྱི་སྟེང་ལ་མ་དགའ་བ་དེ་འདྲའི་ཆགས་ནས་ད་བོད་པ་གི་ད་གཞུང་གི་ནང་ནས་གཉིས་ཆགས་པ་རེད། ལྷ་བཟང་ཧན་གྱི་ཕྱོགས་དང་དེ་ནས་ཁ་ན་སྡེ་སྲིད་ཀྱི་ཕྱོགས་ཟེར་དེ་གཉིས་བྱུང་བ་རེད་པ། ད་གཉིས་བྱུང་རྗེས་སྒང་ལ་ད་ག་རེ་བྱེད་དགོས་རེད། ད་ཚངས་དབྱངས་རྒྱ་མཚོ་ག་རེ་བྱེད་དགོས་རེད། ད་ཚངས་དབྱངས་རྒྱ་མཚོ་ག་རེ་བྱེད་དགོས་ཀྱི་སྒང་ལ་ད། ལྷ་བཟང་ཧན་གྱི་ད་ག་རེ་རེད་ཟེར་ན། ལྷ་བཟང་ཧན་དང་དགའ་ལྡན་ཁྲི་པ་དང་དེ་ཚོ་མཉམ་འབྲེལ་བྱས་ནས། ད་འདི་མདོ་ཁམས་ཚ་བ་རོང་གི་ད་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་ནས་ད་དགེ་སློང་ཚད་དང་ལྡན་པ། དངོས་གནས་གྲྭ་བ་ཚད་དང་ལྡན་པ་དེ་འདྲས་ཅིག་ད་ཚངས་དབྱངས་རྒྱ་མཚོ་གི་རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྤྲུལ་སྐུ་ལ་ངོས་འཛིན་བྱས་པ་རེད། ཡིན་ན་ཡང་བོད་གངས་ཅན་གྱི་མི་གཅིག་གིས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཚངས་དབྱངས་རྒྱ་མཚོ་གི་རྒྱལ་དབང་ལྔ་པ་ཆེན་པོའི་སྤྲུལ་སྐུ་ཡིན་པ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ཁས་ལེན་མ་བྱས་གོང་ལ་ག་རེ་བྱུང་གི་ཡོད་རེད་ཟེར་ན། ད་ལྷ་བཟང་ཧན་གྱིས་ག་ལ་འབྲེལ་བ་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གོང་མ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། རྒྱ་ནག་གོང་མ་དེ་ད་ག་རེ་བྱེད་ཀྱི་རེད་ཟེར་ན། ད་སྡེ་སྲིད་ལ་ཡང་མ་དགའ་བ་བྱས། དེ་ནས་རྒྱ་ནག་གོང་མ་དེ་ད་ཆི་ཟེར་དགོས་ནི་རེད་ན། ག་ན་ཇིང་གུར་ཚེ་དབང་རབ་བརྟན་ནི་དེ་ཚོ་ལ་ཡང་འཇིགས་སྣང་ཆེན་པོ་ཅིག་བྱུང་། ད་ག་རེ་ལྷ་བཟང་ལ་རྒྱབ་སྐྱོར་བྱས་ནས་ཚངས་དབྱངས་རྒྱ་མཚོ་དེ་ད་སྤྲུལ་སྐུ་མ་རེད། ཚངས་དབྱངས་རྒྱ་མཚོ་སྤྲུལ་སྐུ་མ་རེད་ཟེར་གི་ཡོད་ད། གོང་མ་ཁ་ཤས་ཀྱིས་སྤྲུལ་སྐུ་མ་རེད་ཟེར་ནས་མཚོ་སྔོན་པོ་ལ་གདན་འདྲེན་བྱས་ནས་ད་ཚངས་དབྱངས་རྒྱ་མཚོ་མཚོ་སྔོན་པོ་ནས་སྐུ་གྲོངས་པ་རེད་པ། ཡིན་ན་ཡང་བོད་པ་མི་མང་དང་དེ་ནས་ང་ཚོ་སོག་པོ་གི་ད་ཡོན་བདག་ཨ་ཁུ་བཀྲ་ཤིས་དཔའ་ཐར་ཅན་གོ་ག་རེ་རེད་ཟེར་ན། འཇང་ཚངས་རྒྱ་མཚོ་དེ་སྤྲུལ་སྐུ་དེ་ངོས་འཛིན་བྱས། ད་ལི་ཡུལ་ནས་ཡོང་ནོ་སྐུ་ཕྲེང་བདུན་པ་དེ་ངོས་འཛིན་བྱས་ནས་མཚོ་སྔོན་པོ་ན་ཟི་ལིང་ན་བཞུགས་བསྡད་ཡོད་རེད། ད་གོང་མ་ཁང་ཤིས་གི་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་མ་རེད། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ཨོ་ད་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་ཆི་རེད་ཟེར་ན། བླ་མ་དཔོན་པོ་ག་འདྲ་ཞིག་གི་ངོས་འཛིན་བྱས་ན་ར་བོད་མི་མང་ག་དགེ་སློང་ཚད་ལྡན་ཡིན་ན་ར་བོད་མི་མང་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཨོ་དེ་ནས་ད་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་ད་ཆི་ཟིག་རེད་ཟེར་ན། ད་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་སྟེང་ནས་སྤྲུལ་སྐུ་རྫུན་མ་ཟེར་གོ་འདི་ད་དེ་ཆགས་བསྡད་ཡོད་རེད། འདི་ཆི་ཟིག་མཚོན་ཐུབ་ནི་རེད་ཟེར་ན། ད་སྤྲུལ་སྐུ་ཟེར་གོ་འདི་ཆབ་སྲིད་པ་གི་ཐག་བཅད་པ་ཡིན་ན་བོད་གངས་ཅན་པ་གི་འདང་ཁས་ལེན་བྱེད་གི་མ་རེད། ང་ཚོ་སྤྲུལ་སྐུ་གི་ལམ་ལུགས་འདི་ག་རེ་གི་སྟེང་ནས་བཙལ་དགོས་རེད་ཟེར་ན། ཆོས་གི་འགྲོ་སྟངས། བླ་མ་དད་པ་དག་སྣང་དེ་ཟིག་ལ་གི་འགྲོ་དགོས་རེད་མ་གཏོགས། འདི་རྒྱལ་པོ་ཆབ་སྲིད་དེ་མོ་གི་ལས་ནས་བཙལ་ཡ་ཅིག་རྩ་ཉིད་ནས་ཡིན་ནི་མ་རེད། གོང་མ་ཁང་ཤིས་དད་པ་ཡོད་རེད། ནང་པ་རེད། ལྷ་བཟང་ཧན་དད་པ་ཡོད་རེད། ནང་པ་རེད། ཡིན་ན་ཡང་ཁོ་གཉིས་ཀྱི་བཙལ་ནོ་གི་སྤྲུལ་སྐུ་དེ་བོད་གངས་ཅན་གྱིས་ཁས་ལེན་གི་མ་རེད། དེ་ནས་ད་ཆི་རེད་ཟེར་ན། གངས་ཅན་ཆི་ཟེར་གོ་ནི་རེད་ན། བོད་གངས་ཅན་གྱི་སྟེང་ནས་སྤྲུལ་སྐུ་རྫུན་མ་ཟིག་བཙལ་དགོས་ན་སུ་བཙལ་དགོས་རེད་ཟེར་ན། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་བཙལ་གི་ཡོད་རེད། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་སྤྲུལ་སྐུ་རྫུན་མ་བྱས་ནས་རྗེས་མ་ད་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ན་དྲུག་པ་གི་ཁྲི་ལས་མར་ཕབ་ནས་བོད་ནང་གི་འདུག་མ་ཐུབ་པ་བྱས་ནས་རྒྱ་ནག་ནས་བསྡད་པ་རེད། དེ་ནས་ཤེས་མེད་གོ་མེད་ཚོར་མེད་གི་ད་བྱང་ཕེབས་ཡ་དེ་འདྲའི་རེད་པ། དགེ་སློང་ཚད་ལྡན་ཅིག་རེད། ཨོ་ད་དེ་རེད། འདི་དེང་སང་ར་ད་མང་པོ་ཅིག་གི་ཆབ་སྲིད་གི་སྟེང་ནས་ཅིག་སྤྲུལ་སྐུ་བཙལ་རྒྱུ་ཅིག་བཤད་གི་འདུག་ཨ། དེ་ནོར་འཁྲུལ་ཡིན་ནི་རེད། དེ་ཆབ་སྲིད་པ་ཚོ་གི་ཤེས་གི་ཡོད་མ་རེད། ཆབ་སྲིད་པ་ཟིག་གི་ནམ་ཡིན་ད་སྤྲུལ་སྐུ་བཙལ་ན་དད་པ་ཅན་གི་སྣང་ངོ་ལ་དེ་ཁས་ལེན་བྱེད་གི་མ་རེད། དེ་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཁས་ལེན་བྱེད་གི་ཡོད་མ་རེད་པ། ཨོ་དེ་བཞིན་དུ། ཆི་རེད་ཟེར་ན། བོད་ཀྱི་དད་པ་ཅན་ཚང་མོ་ཁས་ལེན་བྱེད་གི་ཡོད་མ་རེད། ཁས་ལེན་བྱས་བཏང་ན་སྐྱབས་འགྲོ་བསླབ་བྱ་དང་འགལ་ཡི་བསྡད་ཡོད་ནི་རེད། ནང་པ་གི་ཆོས་དང་འགལ་ཡི་བསྡད་ཡོད་ནི་རེད། ཅི་སྟེ་གི་ཆབ་སྲིད་པ་གི་བཙལ་ནོ་གི་སྤྲུལ་སྐུ་དེ་དད་པ་ཅན་གི་སྣང་ངོ་ལ་ནམ་ཡང་ཁས་ལེན་བྱེད་གི་མ་རེད་ཟེར་བ། དེ་གཅིག་རེད། གཉིས་པ་དེ་བྱས་ན་སྤྲུལ་སྐུ་རྫུན་མ་བཙལ་དགོས་ན། ད་ང་ཚོ་བོད་གངས་ཅན་གྱི་བླ་མ་བླ་ཆེན་གྱི་ནང་ནས་སྤྲུལ་སྐུ་རྫུན་མ་དེ་གང་རེད་ཟེར་ན། ད་ལོ་རྒྱུས་ཀྱི་སྟེང་ནས་བཤད་ནས་ཡོང་ན། ད་ཆི་ཟེར་གོ་ནི་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་གོ་ནི་དེ་རེད། ཁོ་གྲྭ་བ་ཡག་པོ་ཡོད་ནི་རེད། གྲྭ་བ་ཡག་པོ་རེད། ཚད་ལྡན་རེད། ཡིན་ན་ར་ཁོ་རྒྱལ་དབང་ཚང་གི་སྤྲུལ་སྐུ་ཡིན་ནི་མ་རེད། རྒྱལ་དབང་ཚང་གི་སྤྲུལ་སྐུ་ཅིག་བཙལ་ཡོང་ཅག་ཆོས་ལ་ཁ་བཙལ་ཡོང་ན། ཁོ་མཛད་པ་འཕྲིན་ལས་ཡག་པོ་མེད་ཡིན་ན། ཁོ་སྤྱོད་པ་ར་དེ་ཚོ་ཡག་པོ་མེད་ཡིན་ན་ར། ང་ཚོ་བོད་གངས་ཅན་གྱི་འབྲུག་པ་ཚངས་དབྱངས་རྒྱ་མཚོ་ལ་དད་པ་ཡོད་པ། དུང་ཞེན་ཡོད་པ། ད་ལྟ་ཡིན་ན་ར་བརྗེད་ཐུབ་ཀྱི་མེད་ནི་ཚངས་དབྱངས་རྒྱ་མཚོ་དེ་ངོ་མ་སྤྲུལ་སྐུ་ཡིན་ཟེར་དོན་དེ་ཕྱིར་ན་ཁོ་ཆོས་ཀྱི་འགྲོ་ཕྱོགས་དང་ལམ་ལུགས་དང་དེ་ཚོ་མཐུན་གྱི་ཡོད་རེད། ཨོ་དེ་དག་གི་ད་ང་ཚོ་འབྲུག་པ་ཚངས་དབྱངས་རྒྱ་མཚོ་དེ་སྤྲུལ་སྐུ་ངོ་མ་ལ་ཁས་ལེན་བྱེད་ཀྱི་ཡོད་རེད། པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་དེ་སྤྲུལ་སྐུ་རྫུན་མ་ལ་ཁས་ལེན་གྱི་ཡོད་རེད། རྒྱུ་མཚན་ཆི་རེད་ཟེར་ན། ཆབ་སྲིད་པ་གི་བཙལ་ནོ་སྤྲུལ་སྐུ་རྫུན་མ་དེ་ང་ཚོ་བོད་གངས་ཅན་གྱི་ནམ་ཡང་ཁས་ལེན་བྱེད་གི་མ་རེད། བྱས་ན་འགྲིག་གི་ར་མ་རེད། སྐྱབས་འགྲོ་བསླབ་བྱ་དང་འགལ་ཡི་བསྡད་ཡོད་རེད། ལོ་རྒྱུས་དང་འགལ་ཡི་བསྡད་ན་ཚང་མ་འགལ་ཡི་བསྡད་ཡོད་ནི་རེད། དེ་གཅིག་ཡིན་ད། ཚང་མ་བཀྲ་ཤིས་བདེ་ལེགས།